དེ་ནས་ད་ཁ་སང་གི་སྐབས་སུ་ལ་ཚིགས་སུ་བཅད་པ་བདུན་པ། བརྒྱད་པ། དགུ་པ། 10་པ། རྣམ་པ་བཞི་དེ། དེ་ནས་གཙོ་བོ་ད་བཞི་ཡི་སྐབས་ཡིན་པ་ཅིག་དང་། བཞི་ཡི་སྐབས་ལ་ཅིག་ད་འཁྲུལ་པ་འདྲ་པོ་དང་། དེ་ནས་ནོར་བ་འདྲ་པོ་སྤང་དགོས་པའི་གི་རྒྱུ་མཚན་འདྲ་པོ་དང་། དེ་སྤང་ཐུབ་པའི་གི་རྒྱུ་མཚན་འདྲ་པོ་ད་དེ་འདྲའི་གསུངས་པ་རེད་ལ། ད་དེ་རིང་གི་སྐབས་སུ་ལ་ཚིགས་སུ་བཅད་པ་11་པ། 12་པ། 13་པ། 14་པ་བཞི་དེ། དེ་ནས་ད་ད་ལྟ་ཡོན་ཏན་གྱི་ཆ་ཡར་སྤེལ་འོང་སྐབས་སུ་ལ་དེ་ནས་ཡོན་ཏན་གྱི་ཆ་དེ་སྤེལ་ཐུབ་པ། ཡོན་ཏན་གྱི་ཆ་དེ་སྤེལ་དགོས་པ། དེ་ནས་ད་དེ་ཡོན་ཏན་གྱི་ཆ་དེ་སྤེལ་བའི་སྐབས་སུ་ལ་སྤེལ་ཐུབ་པའི་གི་ནུས་པ་ཡོད་པ་འདྲ་བོ་ད་དེ་འདྲའི་གི་སྐོར་དེ་གསུངས་པ་རེད་ལ། དེ་ནས་དེ་ཡང་དཔེ་རྣམ་པ་བཞི་ཡི་སྒོ་ནས་བསྟན་པར་མཛད་པ་རེད། དེ་ནས་ད་དེ་ཡང་ད་ཚིགས་སུ་བཅད་པ་དང་པོ་དེ་ལ་ཚིགས་སུ་བཅད་པ་11་པ་དེ། ད་ལྟ་ད་ང་རང་ཚོ་གི་ཆོས་ཉིད་ཀྱི་གནས་ལུགས་སྒོམ། སེམས་ཉིད་ཀྱི་གནས་ལུགས་སྒོམ། སེམས་ཉིད་ཀྱི་གནས་ལུགས་རྟོགས་ན། དེ་ནི་རྐྱེན་དེ་ཚོ་རང་བཞིན་གྱིས་ཞི་བ། རྐྱེན་སྤང་ཐུབ་པ། དེ་ནི་ད་རྐྱེན་གྱི་ཆ་ལ་དཔེར་ན་རྣམ་རྟོག་མང་པོ་འདྲ་པོ་ཡིན་ན་ཡང་འདྲ། དེ་ནི་སྐབས་སྐབས་ལ་ཉོན་མོངས་པ་ཤུགས་དྲག་པོ་འདྲ་པོ་ཅིག་ཡིན་ན་ཡང་འདྲ། དེ་ནི་སྐབས་སྐབས་ལ་སེམས་ལ་སྐྱོ་ཤས་དང་སྡུག་བསྔལ་ཡིད་མི་བདེ་བ་མང་པོ་འཕེལ་བའི་སྐབས་ཡིན་ན་ཡང་འདྲ། དེ་ནི་སྐབས་སྐབས་ལ་སེམས་ལ་འགྱོད་པ་ལ་སོགས་པ་དང་ཡིད་ལ་མི་བདེ་བ་རྣམ་པ་སྣ་ཚོགས་པ་བྱུང་བའི་སྐབས་ཡིན་ན་ཡང་འདྲ་སྟེ། དེ་ནི་གཙོ་བོ་དེ་ད་དེ་སེམས་ཉིད་ཀྱི་གནས་ལུགས་རྟོགས་པ་དང་ཕྱག་རྒྱ་ཆེན་པོའི་གི་དབང་དུ་བྱས་ན་སེམས་ཉིད་ཀྱི་གནས་ལུགས་རྟོགས་པ་གི་སྟོབས་ཀྱིས། དེ་ནི་ད་དེ་གི་རྐྱེན་དང་སྡུག་བསྔལ་དང་ཡིད་མི་བདེ་བ་དེ་ཚོ་ཞི་ཐུབ་པའི་གི་དཔེ་འདྲ་པོ་དང་ཞི་ཐུབ་པའི་གི་ཚུལ་འདྲ་པོ་དེ་འདྲས་གསུངས་པ་རེད་ལ། དེ་ནི་དེ་ཡང་དཔེར་ན་ད་དེ་དཔེ་དེ་རྒྱ་མཚོ་ལ་དཔེ་བཞག་གནང་བ་རེད། རྒྱ་མཚོའི་གི་ཆུ་དེ་ལ་ཚྭ་ཡོད་རེད་ལ། ད་ང་རང་ཚོ་གི་འཐུང་ཐུབ་ཀྱི་ཡོད་མ་རེད་ལ། ལོངས་སྤྱོད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་རྒྱ་མཚོའི་གི་ཆུ་དེ་ད་ལྟ་སྤྲིན་གྱིས་ཡར་བླངས་ནས། དེ་ནི་དེ་སྤྲིན་གྱི་ནམ་མཁའ་ནས་ཚུར་ཆར་པ་བབས་ཡོང་སྐབས་སུ་ལ། དེ་ནི་རྐྱེན་དེ་ཕར་ཚྭ་དེ་མེད་པ་བྱས་ནས་དེ་ནི་ཆུ་དྭངས་པ་ཚུར་བབས་ནས། དེ་ནི་ཆར་པ་དེ་བབས་ཡོང་སྐབས་སུ་ལ་ཆུ་དེ་ཞིམ་པོ་ལ་འགྱུར་འགྲོ་གི་ཡོད་རེད་ལ། དེ་ནི་ད་དེ་བཞིན་ད་དེ་སྤྱི་བཏང་གི་དཔེ་ཡི་དབང་དུ་བྱས་ཏེ་བསྟན་པ་རེད། དེ་ནས་ད་དེ་བཞིན་དུ་ལ་ད་ང་རང་ཚོ་དུས་དང་རྣམ་པ་རྒྱུན་དུ་ལ་སྤྱི་བཏང་གི་གནས་ཚུལ་ག་འདྲས་ཅིག་ཡོང་གི་ཡོད་རེད་ཟེར་ན། ད་ཅིག་ཞེ་སྡང་སྐྱེ་བའི་གི་ཡུལ་འདྲ་པོ་ཅིག་མཐོང་ན། དེ་ནི་དེ་གི་རང་ལ་ཞེ་སྡང་སྐྱེ། སེམས་མ་བདེ་བ་བྱེད། དེ་ནི་ཞེ་སྡང་གི་རྟགས་དང་ནུས་པ་འདྲ་པོ་དེ་ཚུར་ལ་ཐོན། དེ་ནི་ཕ་རོལ་པོ་དེ་ཡང་མི་བདེ་བ་དང་རང་ཡང་སྡུག་བསྔལ་བ་འདྲ་པོ་ད་དེ་འདྲ་ལ་འགྱུར་གྱི་ཡོད་རེད་ལ། དེ་ལྟར་དུ། དེ་ནི་དེ་བཞིན་དུ་ལ་རང་གི་བྱ་བའི་དོན་མ་འགྲུབ་པ་ལ་སོགས་པའི་སྐབས་སུ་ལ་སེམས་ལ་དེ་ནི་སེམས་ཁྲལ། སེམས་སྡུག་འདྲ་པོ་སྐྱེ། དེ་ནི་དེའི་གི་རང་གི་སེམས་དེ་དེ་ནི་བདེ་པོ་མེད་པ་དང་སྐྱིད་པོ་མེད་པ་སྡུག་བསྔལ་གྱི་རང་བཞིན། ད་མི་ཚེ་དེ་སྡུག་བསྔལ་གྱི་རང་བཞིན་དུ་འགྱུར་འགྲོ་བ་འདྲ་པོ་དང་། དེ་ནི་དེ་བཞིན་དུ་ལ་ཉོན་མོངས་པ་ཤུགས་དྲག་པོ་ག་འདྲས་ཅིག་ཡིན་ན་ཡང་ཉོན་མོངས་པ་ཤུགས་དྲག་པོ་སྐྱེ་གི་ཡོད་རེད་ལ། སྐྱེ་གི་ཡོད་པ་དེ་ད་ཁོ་རང་གི་སྐྱོ་ཤས་དང་སྡུག་བསྔལ་དང་ཉོན་མོངས་པ་དང་རྣམ་རྟོག་དེ་ཚོ་དཔེ་དབང་ཆེན་པོ་འདྲ་པོ། དེ་ནི་ང་རང་གིས་དེ་ཚོ་ལ་ཕར་དབང་བསྒྱུར་མ་ཐུབ་པ། དེ་ཚོའི་གི་རྐྱེན་དེ་ང་རང་ལ་ཚུར་ཞུགས་པ་ནང་བཞིན་ཅིག་ཡོང་གི་ཡོད་རེད་ལ། ཡོད་རེད་དེ། ཡིན་ན་ཡང་ད་ད་ལྟ་ང་རང་ཚོ་གི་སེམས་ཀྱི་གནས་ལུགས་དེ་ལ་བརྟགས་ནས་སེམས་ཀྱི་གནས་ལུགས་ཀྱི་དོན་དེ་བསྒོམས་ན། དེ་ནི་སེམས་ཀྱི་གནས་ལུགས་ཀྱི་དོན་དེ་ལ་ད་ད་ལྟ་ རྣམ་རྟོག་མ་འདྲ་བ་དང་། ཉོན་མོངས་པ་མ་འདྲ་བ་དང་། དེ་ནས་སེམས་ལ་སྐྱོ་ཤས་དང་སྡུག་བསྔལ་ལ་སོགས་པ་མ་འདྲ་བ་དེ་ཚོ་ག་འདྲས་ཡོང་གི་ཡོད་རེད་ཟེར་ན། ད་ཀྱེ་རྣམ་པ་ལྟ་བུ་ཅིག་ཤར་གི་ཡོད་རེད། དངོས་གནས་དེ་ག་པར་འདུག་ག་འདྲས་འདུག་དེའི་ངོ་བོ་ལ་བལྟས་ན། དེ་ནས་དེ་རང་བཞིན་གྱིས་སྟོང་པ་འདྲ་བོ་ཅིག་དང་མ་གཏོགས། ད་དེ་དངོས་གནས་ས་ཆ་འདི་ན་ལ་འདུག་འདི་དངོས་པོ་རྡོག་རྡོག་འདི་འདྲས་ཀྱི་འདུག་རྡོག་རྡོག་འདི་འདྲས་ཡོད་པ་ལ་བརྟེན་ནས་ང་རང་ལ་གནོད་པ་འདི་འདྲས་ཀྱི་བསྐྱལ་གྱི་འདུག་བསམ་པ། ཕྱི་ཡུལ་གྱི་སྟེང་དུ་མ་སོང་བ་བྱས་ནས་ནང་སེམས་ཀྱི་སྟེང་དུ་ལ་རྩད་བཅད་ན། དེ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་ཅིག་དང་། ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་དེ་ངོ་བོ་རང་བཞིན་གྱིས་བདེ་བ་དང་ཞི་བ་ཡིན་པ་ལྟ་བུ་ཅིག་ཡིན་པའི་ཕྱིར་ན། དེ་ནི་ད་ལྟ་དེ་ནི་ང་རང་གི་སྤྱིར་བཏང་གི་གཞན་དང་འབྲེལ་བ་བྱེད་པའི་སྐབས་ཡིན་ན་ཡང་འདྲ། གཞན་གྱི་དོན་བྱེད་པའི་སྐབས་ཡིན་ན་ཡང་འདྲ། རང་གི་ལས་དོན་སྒྲུབ་པའི་སྐབས་ཡིན་ན་ཡང་འདྲ། དེ་ཡུལ་གྱི་དུག་ཀྱང་བདུད་རྩིར་འགྱུར་བ་ཡིན་ཞེས། དེ་ནི་ད་དེའི་གི་ནུས་པ་འདྲ་པོ་དེ་དེའི་རྗེས་སུ་མ་འབྲང་བ་བྱས་ནས། དེ་ནི་དེའི་ངོ་བོ་ལ་བརྟགས་ན། དེ་ནི་དེ་ང་རང་གི་ཉམས་མྱོང་རྒྱུད་ལ་སྐྱེ་བའི་གི་གྲོགས་འདྲ་པོ་དང་། ང་རང་གི་རྟོགས་པ་རྒྱུད་ལ་སྐྱེ་བའི་གི་རྟེན་འདྲ་པོ་དེ་ནི་ཡག་པོ་ཡོང་གི་ཡོད་རེད། དེ་ལ་ཡང་ད་སྤྱིར་བཏང་གི་ང་རང་ཚོ་གི་བསམ་ན། ཉོན་མོངས་པ་དེ་སྤྱིར་བཏང་གི་སྡུག་ཅག་ཡིན་པ་ནང་བཞིན་བསམ་གི། རྣམ་རྟོག་དེ་ཚོ་དཔེ་རྐྱེན་ཅན་འདྲ་བོ་དང་། དེ་ནས་སྡུག་པོ་འདྲ་བོ་ཅིག་དང་། དེ་ནས་དེ་བཞིན་དུ་ལ་ཡིད་ལ་སྡུག་བསྔལ་དང་སྐྱོ་ཤས་དེ་ཚོ་དཔེ་སྐྱོ་པོ་འདྲ་བོ་ཅིག་ལ་བསམ་གི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཁོ་རང་གི་གནས་ལུགས་ངོ་མ་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་དེའི་གི་རྐྱེན་དེ་མེད་པ། ཞི་བ་འདྲ་བོ་དང་བདེ་བ་འདྲ་བོའི་རང་བཞིན་ཡིན་པ་ལ། དེ་མ་རྟོགས་ནས་དེ་ནི་ད་ལྟ་ང་རང་ཚོ་སྡུག་བསྔལ་དང་རྐྱེན་ལ་སྦྱར་གི་ཡོད་རེད་ལ། དེ་ནི་དེའི་གི་རྣམ་རྟོག་དེ་སྡུག་པོ་མ་རེད། ག་རེ་རེད་ཟེར་ན་རྣམ་རྟོག་གི་ངོ་བོ་དེ་ཞི་བ་རེད་དུ་ཡོད་རེད། དེ་བཞིན་དུ་ཉོན་མོངས་པ་རང་གི་ཉོན་མོངས་པ་རང་ཏོག་ཙམ་རྐྱེན་ཅན་རེད་དེ། ཡིན་ན་ཡང་ཉོན་མོངས་པ་རང་གི་ངོ་བོ་དེ་ཞི་བ་རེད་དུ་ཡོད་རེད། དེ་རྦད་དེ་ཡིན་གཅིག་མིན་གཅིག་གཡུག་ནས་སྤངས་ནས་དེ་འདྲ་བྱེད་དགོས་ཀྱི་མི་འདུག་ལ། ག་རེ་རེད་ཟེར་ན་ཁོ་རང་གི་ངོ་བོ་དེ་སྡུག་པོ་རང་མ་ཡིན་པ་ཁོ་རང་ཞི་བའི་གི་རྣམ་པ་ལྟ་བུ་ཅིག་ཡིན་པའི་ཕྱིར་ན། ཡུལ་གྱི་དུག་ཀྱང་བདུད་རྩིར་འགྱུར་ཟེར་ཏེ། ཁོ་རང་གི་དཔེར་ན་དེ་གི་ངོ་བོ་དེ་བདུད་རྩི་ཡིན་པ་འདྲ་པོ་ཅིག་ལ་བསྒོམས་ནས། དེ་སྒོམ་པར་བྱེད་པ་ལ་ཡང་ད་ང་རང་ཚོ་ཕྱག་ཆེན་གྱི་ཁྲིད་ཀྱི་ནང་ན་ག་འདྲ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་གི་འགྱུ་ཐོག་ནས་ལྟ་བ་འདྲ་པོ་གསུངས་ཡོད་རེད་ལ། དེ་ནི་དེ་འགྱུ་ཐོག་ནས་ལྟ་བ་དེ་ཡང་དང་པོ་སྤྱིར་བཏང་གི་གནས་ཐོག་ནས་ལྟ་འོང་དུས། དང་པོ་ང་རང་ཚོ་གི་ཏིང་ངེ་འཛིན་ལ་སྒོམ་རྒྱབ། སེམས་དེ་ཏོག་ཙམ་བརྟན་པོར་གནས་པ་ལྟ་བུའི་སྐབས་སུ་ལ། དེ་ནི་སེམས་གནས་པ་དེ་ག་འདྲས་གནས་ཀྱི་འདུག་ག་པར་གནས་ཀྱི་འདུག་ག་འདྲས་བྱས་ནས་གང་དུ་གནས་ཀྱི་འདུག་ལྟ་དུས། དེ་ནི་དེ་གི་གནས་ས་དང་གནས་མཁན་འདྲ་བོ་ཞེ་དྲག་མེད་པ། དེ་ནི་ངོ་བོ་སྟོང་པ་ལྟ་བུ་ཅིག་མཐོང་གི་རེད་ལ། དེ་ལ་གནས་ཐོག་ནས་ལྟ་བ་གསུང་གི་ཡོད་རེད། དེ་ནི་ད་ལྟའི་སྐབས་འདིར་བསྟན་པ་དེ་ག་འདི་རེད་ཟེར་ན་འགྱུ་ཐོག་ནས་ལྟ་བ་རེད་ལ། འགྱུ་ཐོག་ནས་ལྟ་ཡོང་སྐབས་སུ་ལ་ད་ལྟ་རྣམ་རྟོག་འགྱུ་ཟེར་དུས། དེ་ནི་སྐབས་འགའ་ལ་རྣམ་རྟོག་ཞེ་སྡང་གི་རྣམ་པ་ལ་འགྱུར་བ། ཉོན་མོངས་པའི་རྣམ་པ་ལ་འགྱུར་བ། ཕྲག་དོག་གི་རྣམ་པ་ལ་འགྱུར་བ། དེ་ནས་སྡུག་བསྔལ་གྱི་རྣམ་པ་ལ་འགྱུར་བ། སྐྱོ་ཤས་ཀྱི་རྣམ་པ་ལ་འགྱུར་བ། ད་རྣམ་རྟོག་མ་འདྲ་བ་མ་འདྲ་བ་མ་འདྲ་བ། ཚོར་བ་མ་འདྲ་བ་མ་འདྲ་བ་སྐྱེ་གི་ཡོད་རེད། སྐབས་འགའ་ལ་ད་སྡུག་རྐྱེན་ཅན་ཤ་སྟག་མ་ཡིན་པ། སྐབས་འགའ་ལ་དགའ་བའི་རྣམ་རྟོག་འདྲ་པོ་ཡང་འགྱུར་གི་ཡོད་རེད་ལ། དེ་ནས་སྐབས་འགའ་ལ་དཔེ་བྱམས་པ་དང་སྙིང་རྗེའི་རྣམ་པ་ལ་ཡང་འགྱུར་གི་ཡོད་རེད་དེ། ཡིན་ན་ཡང་དེའི་གི་ངོ་བོ་དེ་དུས་རྒྱུན་དུ་ཞི་བ། དེ་ནས་འཇམ་པ་ལྟ་བུ་ཅིག་ཡིན་པའི་ཕྱིར་ན། རྣམ་རྟོག་གང་འགྱུ་ན་ཡང་ད་དེ་རྣམ་རྟོག་དེ་འགྱུ་སོང་བསམ་པ་དེ་དེ་དང་། དེའི་ངོ་བོ་ལ་བརྟགས་ན། དེ་ནི་གང་དུ་ཡང་ངོས་བཟུང་མེད་པ་རང་བཞིན་གྱིས་ཞི་བ་དང་སྟོང་པ་ལྟ་བུ་ཅིག་ཡོད་པ་དེའི་ཕྱིར་ན། ད་དེའི་གི་གདམས་ངག་དེ་ག་འདྲ་བྱས་ནས་ཉམས་སུ་ལེན་གྱི་ཡོད་རེད་ཟེར་ན། འགྱུ་ཐོག་ནས་ལྟ་བའི་གི་སྒོ་ནས་དེ་ནི་དུག་བདུད་རྩི་ལ་བསྒྱུར་བའི་གི་ཐབས་འདྲ་པོ་དེ་གནང་གི་ཡོད་རེད། དེ་ནས་ད་དེ་ལ་ད་དེའི་གི་ད་ལྟ་ད་ཤོ་ལོ་ཀ་ཚིགས་སུ་བཅད་པ་11པ་དང་། ད་ཚིགས་སུ་བཅད་པ་12པ་དེ་ཡང་ད་བརྗོད་དུ་མེད་པའི་དོན་རྟོགས་ན། དེ་ནས་ད་སྐབས་སྐབས་ལ་སྟོང་པ་ཉིད་ཟེར་དུས་དེ་ནོར་བ་འདྲ་པོ་དང་། དེ་ནས་སྟོང་པ་ཉིད་ཀྱི་དོན་ལ་སྐབས་འགའ་ལ་སྟོང་པ་ཉིད་རྟོགས་གི་མ་རེད་བསམ་པ་འདྲ་པོ་དང་། སྐབས་འགའ་ལ་སྟོང་ཉིད་ལ་སྐྲག་ནས་ད་དེ་ཅིག་ཉེན་ཁ་ཆེན་པོ་འདྲ་པོ་འདུག་བསམ་པ་འདྲ་པོ། སྐབས་འགའ་ལ་སྟོང་པ་ཉིད་ཟེར་སྡུག་པོ་འདྲ་པོ་ཅིག་འདུག་བསམ་པ་འདྲ་པོ། ད་དེ་འདྲའི་སྐབས་འགའ་ལ་ཡོང་གི་རེད་དེ། ཡིན་ན་ཡང་དེ་དངོས་གནས་དེ་ལྟ་བུ་མ་རེད། ད་དེའི་གི་ངོ་བོ་དེ་རང་བཞིན་གྱིས་བདེ་བ། ཡིད་དུ་འོང་བ། ཞི་བ། ཞི་བའི་རྣམ་པ་རེད་ལ། དེ་ནི་དེ་ཡང་སྤྱིར་བཏང་གི་དབང་དུ་བྱས་ན། སྐབས་འགའ་ལ་ང་རང་ཚོ་དེ་ནི་སྟོང་པ་ཉིད་ཟེར་དུས་ཅི་ཡང་མེད་པ། ཅི་ཡང་མེད་པའི་དབུལ་པོ་འདྲ་པོ། ད་ཅི་ཡོན་ཏན་གང་ཡང་མེད་པ། ཁོ་རང་སྟོང་པ་ཉིད་གང་ཡང་མེད་པ་འདྲ་པོ་ཅིག་ལ་ཚོར་ན། དེ་ནི་དེ་སྡུག་པོ་འདྲ་པོ་ཅིག་ལ་མཐོང་གི་རེད་མ་གཏོགས་དེ་ཡོན་ཏན་གྱི་རྣམ་པ་ལ་མཐོང་གི་མ་རེད་ལ། དེ་ནི་དེ་བཞིན་དུ་སྐབས་འགའ་ལ་སྟོང་ཉིད་ཀྱི་ཉམས་མྱོང་ཅིག་སྐྱེས་ན་ཡང་ད་སྟོང་པ་ཉིད་རེད་ཟེར་དུས་དེ་ལ་ཅིག་སྐབས་འགའ་ལ་ཁ་ཤས་ལ་འཇིགས་སྐྲག་འདྲ་པོ་ཡོང་སྐྱེ་སྲིད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ལྟ་བུའི་གི་འཇིགས་སྐྲག་སྐྱེ་དགོས་ཡ་ཡོད་མ་རེད་གསུངས་པ་རེད། དེ་ལྟ་བུའི་གི་འཇིགས་སྐྲག་སྐྱེ་བ་དང་དེ་ནི་དེ་སྐྱོ་པོ་འདྲ་པོ་དང་ཐབས་སྡུག་པོ་འདྲ་པོ་མ་ཡིན་པ། ད་ང་རང་ཚོ་གི་སྤྱིར་བཏང་གི་སྟོང་པ་ཟེར་དུས་དེ་ནི་གང་ཡང་མེད་པ་འདྲ་པོ་ཅིག་ལ་གོ་གི་ཡོད་རེད། ནམ་མཁའ་སྟོང་པ་འདྲ་པོ་དང་སྣོད་སྟོང་པ་འདྲ་པོ་དང་། དེ་ནི་ད་སྟོང་པའི་གི་ཆོས་དེ་ལ་སྟོང་པ་ནི་སྟོང་པ་རང་རེད་དེ། ཡིན་ན་ཡང་ད་ལྟ་སེམས་ཀྱི་གནས་ལུགས་ཀྱི་ངོ་བོ་དེ་སྟོང་པ་རེད་དེ། སྟོང་པ་ཉིད་རེད་དེ། ད་དེ་ལ་སྐབས་སྐབས་ལ་ང་རང་ཚོ་ཆོས་སྐད་ཀྱི་དབང་དུ་བྱས་ན་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་གསུང་གི་ཡོད་རེད་ལ། ད་དེའི་སྟོང་པ་ཉིད་དེ་ཡོན་ཏན་ཐམས་ཅད་འབྱུང་ཐུབ་པ། ཡོན་ཏན་ཐམས་ཅད་འབྱུང་བའི་གཞི་འདྲ་པོ་ཡོད་པ་གསུང་གི་ཡོད་རེད་ལ། དེ་ནི་དེ་གཞི་དེ་ག་འདྲས་ཀྱི་རེད་ཟེར་ན། ང་རང་ཚོ་གི་སེམས་ཀྱི་གནས་ལུགས་དེ་སྟོང་པ་ལ་གཟིགས་ཡོང་སྒོམ་ཡོང་སྐབས་སུ་ལ། སེམས་ཟེར་མཁན་དེ་དང་རྣམ་རྟོག་ཟེར་མཁན་དེ་གང་ཡང་གང་དུ་ཡང་རྙེད་ཀྱི་ཡོད་མ་རེད། ག་བ་འདུག་བལྟས་ན་མཐོང་གི་ཡོད་མ་རེད། རྙེད་ཀྱི་ཡོད་མ་རེད། མ་རྙེད་པ་དེ་སྒོམ་དུ་མེད་པ་འདྲ་པོ་སྟོང་པ་ཉིད་རེད། སྟོང་པ་ཉིད་རེད་དེ། ཡིན་ན་ཡང་དེའི་སྟོང་པ་དེ་ཅི་ཡང་མེད་པ་ཅིག་མ་ཡིན་པ། དེ་ནི་ཞིག་རང་གི་སེམས་དེ་གི་རྣམ་པ་འདྲ་པོ་དེ་རྩ་ནས་མ་འགགས་པ། རྩ་ནས་མ་འགགས་པ་གསལ་པོ་ཡོད་པ། གསལ་སིང་ངེ་ཡོད་པ་འདྲ་པོ་ཅིག་དེ་གི་ད་དེ་ཡི་ང་རང་ག་དུས་ཡིན་ན་ཡང་རྣམ་རྟོག་མེད། སེམས་མེད་ན་རྡོ་འདྲ་པོ་རེད་འགྲོ་གི་རེད་པས་ཟེར་ན། རྡོ་འདྲ་པོ་ནམ་དུ་ཡང་རེད་གི་ཡོད་མ་རེད། གང་ག་ཧ་གོ་གི་རེད། གང་ག་ཤེས་གི་རེད། དེ་ནི་དེ་གང་ག་རྟོགས་ཐུབ་གི་རེད། རེད་དེ། ཡིན་ན་ཡང་རྟོགས་མཁན་དང་ཤེས་མཁན་དེ་གསལ་པོ་ཡོད་པ་དེ་ག་པར་འདུག་བལྟས་ན་དེ་གི་ངོ་བོ་དེ་སྟོང་པ་རེད། སྟོང་པ་རེད་ཟེར་མཁན་དེ་གི་ངོ་བོ་དེ་སྟོང་པ་ཉིད་ཡིན་པ་དེ། ད་དེ་གི་ཞི་བ་དང་བདེ་བའི་ཡོན་ཏན་དང་ལྡན་པ་དེ་ནམ་དུ་ཡང་འགྱུར་བ་མེད་པ། ད་དེ་དངོས་པོ་རྡོག་རྡོག་འདྲ་པོ་ཅིག་ཡོད་ན་དེ་སྐབས་ཅིག་ལ་མེད་པར་འགྲོ་གི་རེད་དེ། ངོ་བོ་སྟོང་པ་ཡིན་པའི་ཕྱིར་ན་དེ་ངོ་བོ་འགྱུར་བ་མེད་པ་རེད་ལ། དེ་ནི་དེའི་ཕྱིར་ན་དེ་སྒོམ་དུ་མེད་ཟེར་ན་ཡང་འདྲ། མཐོང་དུ་མེད་ཟེར་ན་ཡང་འདྲ། ངོ་བོ་སྟོང་པ་ཉིད་ཡིན་ཟེར་ན་ཡང་འདྲ་སྟེ། ད་དེ་གི་ཡོན་ཏན་དང་ལྡན་པ། དེ་གསལ་ཆ་དང་ལྡན་པ། ཡེ་ཤེས་དང་ལྡན་པ་ཡིན་པའི་ཕྱིར་ན་ངོ་བོ་བདེ་བ་ཡིན། དེ་ནས་ད་དེ་ལྟ་བུ་སྟོང་ཉིད་ལ་སྐྲག་པ་དང་། སྟོང་ཉིད་ལ་མི་དགའ་བའི་རྣམ་པ་དེ། དཔེར་ན་ད་ལྟ་འབྲུག་གི་སྒྲ་ལ་དཔེ་བཞག་པ་རེད་ལ། ལགས་སོ། འབྲུག་གི་སྒྲ་དེ་གྲགས་ཡོང་སྐབས་སུ་ལ། ད་དཔེར་ན་སྤུ་གུ་ཆུང་ཆུང་འདྲ་པོ་དེ་ནས་སྐད་ཆེན་པོ་གདངས་ཟབ་པོ་ད་དེ་འདྲའི་གྲགས་འོང་དུས་དེ་ལ་སྐྲག་སྣང་འདྲ་པོ་ཅིག་སྐྱེ་གི་རེད་དེ། ཡིན་ན་ཡང་དེ་སྐྲག་སྣང་སྐྱེ་བའི་གི་ཡུལ་མ་ཡིན་པ། ད་འབྲུག་གི་སྒྲ་གྲགས། ཆར་པ་བབས། ཆར་པ་བབས་ན་ལོ་ཏོག་སྨིན། དེ་ནས་བདེ་བ་དང་སྐྱིད་པ་འབྱུང་བའི་གི་རྒྱུ་འདྲ་པོ་ཅིག་རེད་ལ། དེ་ནི་རྒྱུ་མཚན་དེ་ལྟ་བུའི་གི་ཕྱིར་ན། སྟོང་པ་ཉིད་ལ་འཇིགས་སྐྲག་འདྲ་པོ་དང་། སྟོང་པ་ཉིད་ལ་མི་དགའ་བ་འདྲ་པོ་དང་། དེ་ནི་སྟོང་པ་ཉིད་ལ་རྐྱེན་ཅན་དུ་འཛིན་པ་ལྟ་བུ་མ་ཡིན་པ། དེ་ནི་དེ་བསྒོམས་ན། དེ་ནི་ང་རང་ཚོ་གི་རྐྱེན་གྱི་རྣམ་པ་ཐམས་ཅད་ཞི་བ། ཀྱི། རྣམ་རྟོག་ངན་པ་ལ་སོགས་པ་ཐམས་ཅད་ཞི་བ། ཡོན་ཏན་ཐམས་ཅད་རྒྱས་པ། རྒྱས་པའི་གི་རྩ་བ་འདྲ་པོ་དེ་ལ་འགྲོ་བ་ཡིན་པའི་ཕྱིར་ན། དེ་ནི་ད་དེ་ལྟ་བུ་རྒྱུ་རྐྱེན་ཡག་པོ་འདྲ་པོ་དེ་ལ་གོ་གི་ཡོད་རེད། དེ་ནས་ད་དེའི་རྗེས་སུ་ལ་ད་ད་ལྟ་དུས་གསུམ་ད་དུས་གསུམ་ཐ་དད་མེད་པ། འདས་པ་དང་མ་འོངས་པ་དང་ད་ལྟ་བའི་དུས་གསུམ་ཐ་དད་དུ་མེད་པ། སྣང་བ་དང་སྟོང་པ་གཉིས་སུ་མེད་པ་ཅིག་དང་། དེ་ནས་དེ་ལ་བརྟེན་ནས་དེ་ལྟར་རྟོགས་པ་ཅིག་དང་། དེ་ལྟར་རྟོགས་པ་ལ་བརྟེན་ནས་དེ་ནས་སྙིང་རྗེ་སྐྱེ་བའི་གི་རྒྱུ་འདྲ་པོ་ཅིག་བསྟན་པ་དེ་ད་ཚིགས་སུ་བཅད་པ་13་པའི་དོན་དག་བསྟན་པ་ཡིན་ས་རེད། དེ་ནས་ད་དེ་ཡང་ད་ད་ལྟ་སྤྱིར་བཏང་གི་ང་རང་ཚོ་གི་སེམས་ཀྱི་གནས་ལུགས་དེ། ད་ང་རང་ཚོ་གི་བསམ་ན་དང་པོ་སྐྱེ། བར་དུ་གནས། ཐ་མ་འགག་པའི་རང་བཞིན་ཅིག་ལ་བསམ་གྱི་ཡོད་རེད་ལ། དེ་ནས་སེམས་དེ་དང་རྣམ་རྟོག་འདྲ་པོ་ཅིག་ཡིན་ན་ཡང་དང་པོ་རྣམ་རྟོག་སྐྱེ། བར་དུ་རྣམ་རྟོག་དེ་གནས། དེ་ནས་ཐ་མ་རྣམ་རྟོག་དེ་འགག་འགྲོ་བ་འདྲ་པོ་ཅིག་ལ་མཐོང་གི་ཡོད་རེད། རེད་དེ་ཡིན་ན་ཡང་དེ་ལ་དངོས་གནས་ལྟ་བའི་སྐབས་སུ་ལ། དེ་ནས་ད་ད་ལྟ་དང་པོར་ད་ང་རང་ཚོ་ལ་རྣམ་རྟོག་ཅིག་སྐྱེས་པའི་གི་ཚོར་བ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། རྣམ་རྟོག་ཅིག་སྐྱེས་པའི་ཚོར་བ་དེ་ཡོང་དུས་དེ་ལ་དང་པོ་ག་ནས་སྐྱེ་གི་འདུག་བལྟས་ན། དང་པོ་ས་ཆ་ག་ནས་སྐྱེ་གི་འདུག་སྐྱེ་བའི་གི་ངོ་བོ་དེ་ག་འདྲས་སྐྱེ་གི་འདུག་ཟེར་ན། དེ་ནི་དེ་ཡང་སྐྱེ་ས་དང་སྐྱེ་མཁན་གང་ཡང་ངོས་བཟུང་མེད་པའི་གི་ངོ་བོ་སྟོང་པ་འདྲ་པོ། དེའི་ཕྱིར་ན་དང་པོར་སྐྱེ་བ་མེད་པ། དེ་ནས་ད་བར་དུ་གནས་པའི་སྐབས་སུ་ལ་ཡང་ད་ང་རང་ཚོ་ལ་རྣམ་རྟོག་དེ་ཡོད་བསམ་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་རྣམ་རྟོག་དེ་དངོས་གནས་གང་དུ་འདུག་ད་ལྟ་ཁོ་རང་ལ་དབྱིབས་དང་ཁ་དོག་ལ་སོགས་པ་ཡོད་ན་དབྱིབས་དང་ཁ་དོག་ལ་སོགས་པ་ག་འདྲས་འདུག་དབྱིབས་དང་ཁ་དོག་ལ་སོགས་པ་མེད་ན་ཡང་ད་ཁོ་རང་དངོས་པོའི་གནས་སྟངས་ཅིག་ལ་གྲུབ་ཀྱི་ཡོད་ན་གྲུབ་ལུགས་དེ་ག་འདྲས་འདུག་ཡག་པོ་བལྟས་ན། དེ་ནི་ལུས་ཀྱི་ཕྱི། ལུས་ཀྱི་ནང་། ལུས་ཀྱི་བར་གང་དུ་ཡང་ང་རང་གི་རྣམ་རྟོག་དེ་མཐོང་གི་ཡོད་མ་རེད། ང་རང་གི་རྣམ་རྟོག་དེ་རྙེད་ཀྱི་ཡོད་མ་རེད། དེ་མ་རྙེད་པ་དེ་ག་རེ་རེད་ཟེར་ན་བར་དུ་གནས་པ་མེད་པ། ད་དེ་ནས་ཐ་མ་ལ་ཡང་རྣམ་རྟོག་དེ་ཕར་ཡལ་ནས་འགག་སོང་བསམ་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་རྣམ་རྟོག་དེ་འགག་ན་འགག་པའི་གི་ཚུལ་ག་འདྲས་བྱེད་ཀྱི་འདུག་འགག་སའི་གི་ས་ཆ་ག་ན་འགག་འགྲོ་གི་འདུག་དེ་ནས་ཡག་པོ་ཅིག་བལྟས་ན་ཐ་མ་འགག་པ་ཡང་ཡོད་མ་རེད། དེའི་ཕྱིར་ན་ད་དེ་དང་པོར་མ་སྐྱེས་པ། བར་དུ་མ་གནས་པ། ཐ་མ་མ་འགགས་པ། ཐོག་མ་དང་ཐ་མ་བར་དུ་གནས་པ་མེད་པ། ད་དེ་འདྲས་ཅིག་རེད་ལ། དེ་ང་རང་ཚོ་གི་དང་པོ་ཡོད་པ་ཅིག་ལ་མེད་པ་བཟོས་པ་མ་རེད་ལ། མེད་པ་ཅིག་ལ་ཡོད་པ་བཟོ་བ་ཡང་མ་རེད་དེ། ཡིན་ན་ཡང་ཁོ་རང་གི་ངོ་བོ་དེ་དེ་ལྟ་བུ་ཅིག་ཡིན་པ་རེད། དེ་ལྟ་བུ་ཡིན་པ་དེ་དང་པོ་ནས་ང་རང་ཚོ་གི་རྣམ་རྟོག་གི་ངོ་བོ་དང་ང་རང་ཚོ་གི་སེམས་ཀྱི་ངོ་བོ་དེ་དེ་ལྟ་བུ་ཅིག་ཡོད་པ་རེད་ལ། དེ་ལྟ་བུ་ཡོད་པ་དེ་ང་རང་ཚོ་གི་ཉམས་སུ་མ་མྱོང་བ་རེད། ཁ་ནང་དུ་མ་བསྐོར་བ་རེད། མ་བལྟས་པ་རེད་མ་གཏོགས། ད་དངོས་གནས་ལྟ་བའི་སྐབས་སུ་ལ་དང་པོར་མ་སྐྱེས་པ། བར་དུ་མ་གནས་པ། ཐ་མ་མ་འགགས་པའི་ངོ་བོ་དེ་ཡོད་པ་རེད་ལ། དེ་མེད་པ་ལ་ཡོད་པ་དེ་ཇི་ལྟ་བ་བཞིན་དུ་དེ་ནི་ང་རང་གི་ངོ་ཤེས་ནས་ལྟ་བ་དེ་ལྟ་བུ་དེ་ལ། དེ་ནི་ད་དེའི་དོན་གྱི་དབང་དུ་བྱས་ཏེ་བསྟན་པ་རེད། དེ་ནས་ད་དེ་ལ་ཡང་ད་དེ་ལྟ་བུ་སྟོང་ཉིད་དུ་བསྒོམས་ན། དེ་ནས་ད་དེ་ལ་ཡོན་ཏན་འདྲ་པོ་ག་རེ་སྐྱེ་གི་ཡོད་རེད། དེ་ནས་ད་དེའི་གི་རྩ་བ་དེ་ད་ང་རང་ཚོ་དམ་པའི་ཆོས་ཀྱི་སྙིང་པོ་འདྲ་པོ་ཅིག་ཡིན་པའི་ཕྱིར་ན་གཞན་ལ་ཕན་པ་དགོས་ཀྱི་ཡོད་རེད་ལ། སྤྱིར་བཏང་གི་ཆོས་ཉམས་ལེན་བྱེད་པ་ལ་བརྟེན་ནས་གཞན་ལ་ཕན་པ་དགོས་ཀྱི་ཡོད་རེད་ལ། གཞན་ལ་ཕན་པ་འབྱུང་བའི་རྩ་བ་དེ་ག་འདི་རེད་ཟེར་ན་སྙིང་རྗེ་རེད། དེ་ནས་སྙིང་རྗེ་དེ་ད་སྟོང་པ་ཉིད་ཡིན་ན་དེ་ནི་སྙིང་རྗེ་སྐྱེ་བའི་གི་གཞི་མེད་པ་འདྲ་པོ་དང་སྙིང་རྗེ་སྐྱེ་བའི་གི་རྩ་བ་མེད་པ་འདྲ་པོ་ཅིག་མཐོང་གི་ཡོད་རེད་ལ། མཐོང་གི་ཡོད་རེད་དེ། ཡིན་ན་ཡང་སྙིང་རྗེ་མེད་པ་མ་རེད། ག་འདི་རེད་ཟེར་ན། དེ་ནི་ད་ལྟ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་ཕྱག་ཆེན་སྨོན་ལམ་ནང་ནས་གསུངས་ཡོད་རེད་ལ། ད་དེ་ལྟ་བུ་ང་རང་གི་སྟོང་ཉིད་ཅིག་རྟོགས་ན། དེ་ནི་དེ་སྟོང་ཉིད་རང་གིས་རྟོགས་པ་ལ་བརྟེན་ནས་ད་ང་རང་ཡང་བདེ་བ་དང་ཞི་བ། སེམས་ཀྱི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་རྟོགས་ཀྱི་ཡོད་རེད་ལ། དེ་ནི་དེ་རྟོགས་པ་ལ་བརྟེན་ནས་དེ་ནི་སེམས་ལ་སྡུག་བསྔལ་དང་རྣམ་རྟོག་དང་ཉོན་མོངས་པ་ཞི་བ་ཡོང་གི་ཡོད་རེད། དེ་ལྟ་བུའི་གི་སྡུག་བསྔལ་དང་ཉོན་མོངས་པ་དེ་ཚོ་ཞི་ན། དེ་དེ་ལ་བརྟེན་ནས་ཡོན་ཏན་གྱི་ཚོགས་འཕེལ་གྱི་ཡོད་རེད་ལ། འཕེལ་བའི་གི་རྩ་བ་དེ་སེམས་ཀྱི་གནས་ལུགས་དེ་ག་ན་ཡོད་རེད་ཟེར་ན། ང་རང་ཚོ་སེམས་ཅན་ཐམས་ཅད་ལ་ཡོད་རེད། སེམས་ཅན་ཐམས་ཅད་ལ་ཡོད་རེད་དེ། ཡིན་ན་ཡང་དེ་ནས་རང་ལ་སྐལ་བ་བཟང་པོ་བྱུང་ནས་དེ་ལྟ་བུ་ཅིག་རྟོགས་པའི་གོ་སྐབས་འདྲ་པོ་བྱུང་བ་རེད་མ་གཏོགས། སེམས་ཅན་མང་པོ་ཅིག་རང་ལ་དེ་ལྟ་བུའི་གི་དེ་ནས་སེམས་ཀྱི་གནས་ལུགས་བདེ་བ་དང་ཞི་བ་དང་ཡོན་ཏན་འཕེལ་བའི་གི་རྩ་བ་དེ་ཡོད་བཞིན་དུ་ལ། དེ་ནས་རྣམ་རྟོག་མང་པོ་སྐྱེས་ནས་རྣམ་རྟོག་གི་ངོ་བོ་ལ་ཡང་ལྟ་མ་ཤེས། ཉོན་མོངས་པ་མང་པོ་སྐྱེས་ནས་ཉོན་མོངས་པའི་ངོ་བོ་ལ་ཡང་ལྟ་མ་ཤེས། དེ་ནས་ད་ཉོན་མོངས་པའི་ངོ་བོ་ཞི་བ་ཡིན་པ་ཡང་མ་རྟོགས། ཉོན་མོངས་པ་རགས་པའི་གི་རྗེས་སུ་འབྲང་། རྣམ་རྟོག་རགས་པའི་གི་རྗེས་སུ་འབྲངས་ནས། དེ་ནས་སྡུག་བསྔལ་རྣམ་པ་སྣ་ཚོགས་པ་དང་ཉོན་མོངས་པ་རྣམ་པ་སྣ་ཚོགས་པ་སྐྱེས་པ་དེ་ལ། དེ་ཚོ་ལ་ད་ག་འདྲས་བྱས་ནས་འདི་ཚོ་དེ་ནས་སྡུག་བསྔལ་ག་འདྲས་བྱས་མྱོང་གི་ཡོད་རེད། དེ་མྱོང་དགོས་ཀྱི་ཡོད་མ་རེད། དེ་ལྟ་བུའི་གི་སེམས་ཉིད་ཀྱི་གནས་ལུགས་དེ་སེམས་ཅན་ཐམས་ཅད་ལ་ཡོད་རེད་ལ། དེ་ཡོད་བཞིན་དུ་ལ་ད་འདི་ལྟ་བུའི་གི་སྡུག་བསྔལ་མྱོང་གི་ཡོད་རེད་བསམ་ནས། སྟོང་པ་ཉིད་དེ་ལ་སྙིང་རྗེ་གི་རྩ་བ་འདྲ་བོ། བཟོད་མེད་སྙིང་རྗེ་རྒྱུད་ལ་སྐྱེ་བར་ཤོག་ཟེར། དེ་ནས་སྐྱེ་ཡི་སྙིང་རྗེ་སྐྱེ་བ་སྐྱེ་དང་སྙིང་རྗེ་དེ་ཡང་སྐྱེ་བཟོད་དུ་མེད་པ་འདྲ་བོ་སྐྱེ་གི་རེད། དེ་འདྲས་གསུངས་ཡོད་རེད། དེ་ནས་ད་དེ་ལ་ད་དེ་གི་རྗེས་ལ་ཚིགས་སུ་བཅད་པ་14་པ་དེ་གི་དོན་དག་ལ། དེ་ནས་ད་ང་རང་ཚོ་སྤྱིར་བཏང་གི་སེམས་ཀྱི་གནས་ལུགས་དེ་ཐམས་ཅད་ལ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་དེ་ཡིན་གཅིག་མིན་གཅིག་སྐལ་བ་དང་ལྡན་པ་ཡིན་པ་གཅིག་དང་། སྐལ་བ་དང་ལྡན་པ་དེ་སྒོམ་དགོས་ཀྱི་ཡོད་རེད་མ་གཏོགས། དེ་ནས་དེ་ཡོད་པ་ཙམ་གྱིས་སེམས་ཀྱི་གནས་ལུགས་དེ་ཤེས་ཀྱི་ཡོད་མ་རེད་ལ། དེའི་ཕྱིར་ན་དེ་ནས་ད་དེ་སྤྱིར་བཏང་གི་རྨོངས་པ་དང་མཁས་པ་གཉིས་འདྲ་པོ་ཅིག་ཕྱེ་ཡོད་རེད་ལ། ད་མཁས་པ་དེ་གིས་ཉམས་ལེན་བྱས་ནས་དེ་གི་དེ་ནས་བདེ་བའི་གི་རྩ་བ་དེ་རྟོགས་ཀྱི་ཡོད་རེད་ལ། རྨོངས་པ་དེ་གིས་དེ་ཇི་ལྟ་བ་བཞིན་དུ་ཤེས་ཀྱི་ཡོད་མ་རེད་གསུངས་ནས། ད་དེའི་སྐབས་སུ་རྨོངས་པ་སྡུག་པོ་དང་མཁས་པ་ཡག་པོ་རེད། མཁས་པ་ཡག་པོ་རེད། གོང་མ་གི་གོ་ལོག་རེད། གོང་མ་དེ་ལ་གོ་ལོག་ཡིན་ཟེར། དེ་ནས་མཁས་པ་དེ་གིས་ད་སྒོམ་ནས་ཡང་དག་པའི་གནས་ལུགས་རྟོགས་པ་ཅིག་དང་། རྨོངས་པ་དེ་གིས་དེ་སྒོམ་རྒྱུ་མ་བྱུང་ནས་ད་སྒོམ་མ་ཤེས་ནས་སྒོམ་མ་ཐུབ་ནས་དེ་མ་རྟོགས་པ་ཡིན་གྱི་འདུག་ལ། དེ་ནས་དེ་ཡང་དཔེ་ཡི་དབང་དུ་བྱས་ཏེ་ད་དཔེ་བུང་བ་ལ་བཞག་ཡོད་རེད། དེ་ད་དཔེར་ན་དེ་ནས་རྒྱ་མཚོའི་མཚོ་གི་ནང་ལ་མེ་ཏོག་པད་མ་ཅིག་སྐྱེས། མེ་ཏོག་པད་མ་དེ་ལ་སྦྲང་རྩི་ཡོད་པ་བྱས། ད་དེ་ལ་དཔེ་བུང་བ་བཞག་དུས་ད་བུང་བ་དེ་གི་མེ་ཏོག་པད་མ་དེའི་ནང་དུ་དེ་ནས་སྦྲང་རྩི་དེ་ཡོད་རེད། མེ་ཏོག་གི་སྐྱེས་དེ་འཐུང་ཡག་ཡོད་རེད་བསམ་ནས། དེ་ནས་བུང་བ་དེ་དེ་ན་འགྲོ་ནས། དེ་ནས་བུང་བ་དེ་གི་མེ་ཏོག་པད་མ་དེ་ལ་སྦྲང་རྩི་ཡོད་པ་ཤེས། སྦྲང་རྩི་ཡོད་པ་དེ་གི་རོ་མྱོང་། དེ་འདྲ་བྱེད་ཀྱི་ཡོད་རེད་ལ། དེ་ནས་དེ་གི་མཁས་པ་དང་ཉམས་མྱོང་ཅན་དེ་གིས་ད་ང་རང་ལ་སེམས་ཀྱི་གནས་ལུགས་དེ་ཡོད་རེད་ལ། ཡོད་པ་དེ་ལྟ། ཡོད་པ་དེ་མཐོང་། ཡོད་པ་དེ་ཉམས་སུ་མྱོང་ནས་དེ་ནས་རང་ལ་མཐར་ཐུག་གི་འབྲས་བུ་དེ་ཐོབ་ཀྱི་ཡོད་རེད་ལ། དེ་ནས་དེ་ཚིག་གི་དངོས་བསྟན་ལ་ད་དེ་བུང་བ་གི་དཔེ་དེ་ཡོད་རེད་ལ། དེ་ནས་འགྲེལ་པའི་གི་ཁ་བསྐང་བ་དེ་ལ་སྦལ་པ་གི་དཔེ་ཡོད་རེད་ལ། སྦལ་པ་གི་དཔེ་དེ་ད་དེ་རྨོངས་པ་དེ་གི་དཔེ་རེད་ལ། དེ་ནས་སྦལ་པ་དེ་དུས་རྒྱུན་དུ་མེ་ཏོག་པད་མ་དེའི་རྒྱུད་དེ་ན་ཡོད་རེད། ཁོ་བསྡད་ཡོད་རེད། མཚོ་གི་ནང་ལ་བསྡད་ཡོད་རེད་དེ། ཁོ་རང་གི་དུས་རྒྱུན་དུ་མེ་ཏོག་པད་མ་དེ་ལ་དེའི་ནང་ལ་དེ་ནས་སྦྲང་རྩི་དེ་མེ་ཏོག་གི་སྐྱེས་འདྲ་པོ་དེ་ཡོད་པ་ཧ་གོ་གི་ཡོད་མ་རེད་ལ། དེ་ཁོ་འཁྲིས་ལ་མེ་ཏོག་པད་མའི་འཁྲིས་ལ་བསྡད་ཡོད་རེད་དེ། མེ་ཏོག་པད་མའི་འཁྲིས་ལ་བསྡད་པའི་གི་དོན་དག་འདྲ་པོ་དེ་གང་ཡང་མྱོང་གི་ཡོད་མ་རེད་ལ། དཔེ་དེ་བཞིན་དུ་རྨོངས་པ་གང་ག་ལ་སེམས་ཀྱི་གནས་ལུགས་དེ་ཡོད་རེད་དེ། ཡོད་ན་ཡང་དེ་ཉམས་སུ་མྱོང་གི་ཡོད་མ་རེད། དེ་ནས་ད་དེ་རིང་གི་སྐབས་སུ་ལ་ད་ལྟ་དེ་ཚིགས་སུ་བཅད་པ་བཞི་དེ་ཞུ་གི་ཡིན་ལ། དེ་ནས་ད་ང་རང་གི་ཁ་སང་ group interview གི་སྐབས་ལ་ང་རང་གི་ཉམས་མྱོང་ལ། དེ་ནས་ད་ཅིག་སློབ་མ་གསར་པ་འདྲ་པོ། དེ་ནས་སྒོམ་ལ་སྒོམ་གསར་པ་དང་དམ་པའི་ཆོས་ལ་ཞུགས་པ་གསར་པ་འདྲ་པོ་མང་པོ་ཡོད་པ་དེ་འདྲའི་གི་ཚོར་བ་འདྲ་པོ་བྱུང་ལ། དེ་ནས་ད་དེ་རྣམ་པ་ལ་དེ་ནས་དེ་སྤྱི་བཏང་གི་གསར་པ་ཕེབས་པ་ལ་ཐུགས་རྗེ་ཆེ། དེ་ཆོས་སྒོ་ལ་ཞུགས། སྒོམ་ལ་མོས་པ་བྱས་གནང་བ་དེ་ལ་དཔེ་ཐུགས་རྗེ་ཆེ་ཞུ་རྒྱུ་རེད་ལ། དེ་དེ་ཚོ་ལ་ཕན་པའི་གི་ཆེད་དུ་ལ་དེ་རིང་ཞི་གནས་ཀྱི་སྐོར་ཏོག་ཙམ་ཅིག་བཤད་ན། དེ་ནི་ཁོང་རྣམ་པ་ལ་དཔེ་ཕན་གི་རེད་བསམ་པ་ལྟ་བུ་བྱུང་སོང་ལ། དེའི་ཕྱིར་ན་ཞི་གནས་ཀྱི་སྐོར་ཏོག་ཙམ་ཅིག་བཤད་ཀྱི་ཡིན། དེ་ནས་ད་དེ་ལ་ཡང་བསྐྱར་དུ་ཞི་གནས་ལ་ལུས་ཀྱི་འདུག་སྟངས་དང་སེམས་ཀྱི་སྒོམ་སྟངས་རྣམ་པ་གཉིས་ཡོད་རེད་ལ། དེ་ནས་དེའི་ནང་ནས་དམིགས་བསལ་དུ་ང་རང་གིས་བསམ་ན་ད་དེང་སང་སྒོམ་ཞེ་དྲག་དར། མི་མང་པོས་གི་སྒོམ། དེ་ནས་ད་ཀྱེ་དམ་པའི་ཆོས་ཀྱི་མཆེད་གྲོགས་དེ་ཚོས་ཀྱི་སྒོམ། དེ་འདྲའི་ཟེར་དུས་སློབ་མ་གསར་པ་ཡིན་ན་ཡང་དམིགས་བསལ་གྱི་སྤྱིར་བཏང་གི་ལུས་རྣམ་སྣང་གི་ཆོས་བདུན་གསུང་གི་ཡོད་རེད་དེ། ཡིན་ན་ཡང་ད་དེ་སྒོམ་གང་ག་སྒོམ་དེ་འདྲའི་གནང་གི་ཡོད་རེད་ལ། དེ་རིང་དམིགས་བསལ་གྱི་ལུས་རྣམ་སྣང་གི་ཆོས་བདུན་འདི་འདྲའི་དགོས་ཀྱི་རེད་ཟེར་མ་ཞུས་ན་ཡང་ད་སྒོམ་གྱི་ལུས་གནད་དེ་ཚོ་ཡག་པོ་མཁྱེན་གྱི་རེད་བསམ་པ་འདྲ་པོ་ཅིག་འདུག་ལ། དེའི་ཕྱིར་ན་ལུས་གནད་སྒོམ་གྱི་ལུས་གནད་དེ་ཚོ་དེ་རིང་ཞུ་གི་མིན་ལ། དེ་ནས་ད་དེ་རིང་ག་རེ་ཞུ་གི་ཡིན་ཟེར་ན་སེམས་ཀྱི་བཞག་ཐབས་དེ་ཞུ་གི་རེད་ལ། དེ་ནས་སེམས་ཀྱི་བཞག་ཐབས་ལ་སྤྱིར་བཏང་གི་ད་སྒོམ་ཁྲིད་ཀྱི་དབང་དུ་བྱས་ན་ག་འདྲ་ཡོད་རེད་ཟེར་ན། སེམས་མ་ཟིན་པ་ཟིན་པར་བྱེད་པ་གཅིག། གཉིས་པ་ཟིན་པ་བརྟན་པར་བྱེད་པ་གཉིས། གསུམ་པ་བརྟན་པ་བོགས་དབྱུང་བ་དེ། ད་དང་པོ་སྒོམ་དེ་སེམས་དེ་ཟིན། དེ་ནས་ཟིན་པ་དེ་ཟིན་པ་ཙམ་མ་ཡིན་པ་བརྟན་པོར་བྱེད་པ། དེ་ནས་བརྟན་པ་ཙམ་མ་ཡིན་པ་གོང་ནས་གོང་འཕེལ་དུ་གཏོང་བའི་ཐབས་རྣམ་པ་གསུམ་གྱི་མན་ངག་དེ་གནང་གི་ཡོད་རེད། དེ་ནས་ད་དེ་ཡང་ད་དང་པོ་ད་ང་རང་ཚོ་གི་སེམས་ཟེར་དུས་སྤྱིར་བཏང་གི་སེམས་རྣམ་རྟོག་མི་དྲན་དགུ་དྲན་གསལ་པོར་དྲན་མཁན་ཤེས་མཁན་དེ་ལ་ད་ང་རང་ཚོ་གི་སེམས་ཟེར་གི་ཡོད་རེད་ལ། དེ་ནི་དེའི་གི་སེམས་དེ་ལ་ང་རང་ཚོ་མ་སྒོམ་པའི་སྐབས་སུ་ལ་དེ་ནི་རྣམ་རྟོག་མང་པོ་ཅིག་རྣམ་རྟོག་གཅིག་གི་རྗེས་ལ་རྣམ་རྟོག་གཅིག་ཤར་ནས་དེ་ནི་རྣམ་རྟོག་རགས་པ་སྐབས་འགའ་ལ་རྣམ་རྟོག་ཕྲ་བ་ད་དེ་འདྲ་ཤར་གི་ཡོད་རེད་ལ། དེ་ནི་དེའི་རྣམ་རྟོག་དེ་ཤར་དུས་བརྟན་པོ་མེད་པ་འདྲ་པོ་ཅིག་བཟོ་གི་ཡོད་རེད། སེམས་དེ་དེ་ནི་བརྟན་པོ་མེད་པ་དེ་ནི་དེ་འདྲ་བྱས་ནས་ཤར་གི་ཡོད་རེད་ལ། དེ་ནི་ད་ལྟ་ང་རང་ཚོ་གི་ག་རེ་གནང་གི་ཡོད་རེད་ཟེར་ན། དེ་ནི་སེམས་དེ་ལ་རྣམ་རྟོག་ཞེ་དྲག་རང་མེད་པ། དེ་ནི་ཞི་བ་འདྲ་པོ་ཅིག་གི་སྟེང་ལ་སྒོམ་པ་ཡིན་པའི་ཕྱིར་ན་ཞི་བ་ཞི་གནས་ཟེར། ཞི་བར་གནས་པ་ལྟ་བུ་ཅིག་ལ་སེམས་ཀྱི་རྣམ་རྟོག་དེ་རྣམ་རྟོག་དེ་རྦ་རླབས་འདྲ་པོ་ཅིག་ད་དཔེར་ན་རྒྱ་མཚོ་འདྲ་པོ་ཅིག་ཡིན་ན་རྦ་རླབས། ད་ལྟ་ཀརྨ་པ་རང་བྱུང་རྡོ་རྗེ་གིས་གསུངས་ན། ཕྲ་རགས་རྟོག་པའི་རྦ་རླབས་རང་སར་ཞི་ཟེར། དེ་ནས་ཕྲ་བ་རྣམ་རྟོག་ཕྲ་བ་རྣམ་རྟོག་རགས་པ་དེ་འདྲས་ཀྱི་རྦ་རླབས་དེ་མང་པོ་ཅིག་རྦ་རླབས་འདྲ་པོ་ཅིག་རྒྱུག་གི་ཡོད་རེད་ལ། དེ་རྦ་རླབས་དེ་ཏོག་ཙམ་མར་ཞི་ནས། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས་ཟེར། དེ་ནི་དེ་ལ་བརྟན་པོ་འདྲ་པོ་གཡོ་བ་མེད་པའི་རྒྱ་མཚོ་དེ་གི་རྦ་རླབས་དེ་ཞི་སོང་ན་དེ་རྒྱ་མཚོ་དེ་འཇམ་ཐིམ་མེ་གནས་པ་བཞིན་དུ་ང་རང་ཚོ་གི་སེམས་དེ་ཡང་གཡོ་བ་མེད་པ། སེམས་ཀྱི་ཆུ་བོ་དེ་ངང་གིས་གནས། གནས་ཟེར་ད་དེ་ཞི་བར་གནས་པ་ཅིག་རེད་ལ། དེ་ནས་ད་དེ་ལྟ་བུ་ཅིག་གནས་དགོས་པ་ཡིན་པའི་ཕྱིར་ན། དེ་ནས་ད་དེ་དང་པོ་མ་ཟིན་པ་ཟིན་པར་བྱེད་པ་རེད་ལ། དེ་ནས་དེ་བརྟན་པོར་གནས་པ་དེ་ལ་ང་རང་ཚོ་ག་རེ་ཡོད་རེད་ཟེར་ན། སེམས་དེ་ལ་སྤྱིར་བཏང་གི་དྲན་པ་དང་ཤེས་བཞིན་ཡོད་རེད་ལ། དྲན་པ་དང་ཤེས་བཞིན་དེ་ད་ཅིག་ང་རང་གི་སྒོམ་པ་ཡིན་བསམ་པ། སེམས་དེ་གནས་པ་ཡིན་བསམ་པ། སེམས་དེ་གིས་ག་རེ་བྱེད་ཀྱི་འདུག་ང་རང་གི་སེམས་ཀྱིས་ག་རེ་བྱེད་ཀྱི་ཡོད་པ་དེ་ཏོག་ཙམ་ཧ་གོ་བ་འདྲ་པོ་ཅིག་གསལ་ཆ་ཡོད་པ་ཅིག་ལ་ཤེས་བཞིན་གསུང་གི་ཡོད་རེད་ལ། དེ་ནི་དེ་ལྟ་བུ་ཏོག་ཙམ་བརྟན་པོར་གནས་པ། གནས་པ་ཅིག་དགོས་ཀྱི་ཡོད་རེད། བརྟན་པོར་གནས་པ་དེ་ལ་ཡང་ད་དང་པོ་ང་རང་ཚོ་དེ་སྔ་ཞེ་དྲག་སྒོམ་མ་མྱོང་བ་ཡིན་པའི་ཕྱིར་ན། དེ་ནི་དམིགས་པའི་རྟེན་ལ་སེམས་འཛིན་པ་དང་། དམིགས་པའི་རྟེན་ཅིག་ལ་སེམས་འཛིན་གྱི་ཡོད་རེད་ལ། དེ་ནི་དེ་ཡང་ཅིག་མང་ཆེ་ཤོས་ཀྱིས་ད་ད་ལྟ་སྒོམ་བསླབ་པའི་སྐབས་སུ་ལ་གཙོ་བོ་རླུང་ལ་སེམས་འཛིན་པ། ད་ང་རང་ཚོ་རླུང་འབྱུང་འཇུག་ལ་སེམས་འཛིན་གྱི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་རྣམ་རྟོག་ཤས་ཆེ་ན་དབུགས་འབྱིན་རྔུབ་བསྒོམ་པར་བྱའོ་ཟེར། དེ་དབུགས་འབྱིན་རྔུབ་བསྒོམས་ནས་དེ་ནི་དེ་རླུང་ལ་བལྟས་ནས་སེམས་འཛིན་པ། ད་དེ་རླུང་ལ་ལྟ་བའི་གི་ཚུལ་མང་པོ་ཡོད་རེད། དེ་ཡིན་ན་ག་འདྲས་ཞིག་ལྟ་དགོས་ཀྱི་ཡོད་ན། ད་དེ་སེམས་དེ་དམིགས་པའི་གི་རྟེན་འདྲ་པོ་དེ་དེ་ལ་བཟུང་ནས་སེམས་འཛིན་པ་དེ་འདྲས་ཅིག་ལ་གོ་གི་ཡོད་རེད། དེ་ནས་ད་དེ་བཞིན་དུ་ལ་ཡང་ཕྱག་ཆེན་སྒོམ་པའི་མན་ངག་ལ། དེ་ནས་ཆུ་ལ་སེམས་འཛིན་པ་དེ་གཅིག། མ་དག་པ་ཤིང་བུ་དང་རྡེའུ་ལ་སེམས་འཛིན་པ་དང་། དག་པ་དེ་བཞིན་གཤེགས་པའི་སྐུ་ལ་སེམས་འཛིན་པ་ཞེས་གསུངས་ཡོད་རེད་ལ། ད་སྤྱིར་བཏང་ང་རང་ཚོ་སེམས་དེ་དང་པོ་ནས་ཁ་ཕྱི་ལ་བསྐོར་བསྡད་པ་ཡིན་པའི་ཕྱིར་ན་ལས་དང་པོ་པས་དེ་ཡང་ཕན་ཐོགས་པོ་ཡོད་རེད་ལ། དེ་ནས་མདུན་དུ་ཅིག་ད་ག་ཟེ་རྡེའུ་འདྲ་པོ་དེ་འདྲའི་ཅིག་ལ་བལྟས་ནས། དེ་ནས་དེ་གི་རྡེའུ་དེ་གི་དབྱིབས་དང་ཁ་དོག་འདྲ་པོ་དེ་འདྲ་ལ་ཡང་བསམ་བློ་བཏང་བ་མ་ཡིན་པ། དེ་ནས་ད་དེ་རྡེའུ་དེ་རྡེའུ་དང་ཤིང་ཆུང་ཆུང་དེ་མ་བརྗེད་པ་ཙམ། དེ་ནས་དེ་མ་བརྗེད་པ་མ་ཡེངས་ཙམ་གྱི་སྟེང་ལ་འཛིན་ནས་བསྒོམ་པ། དེ་ཚེ་བསྒོམ་པ། དེ་ནས་དེ་བཞིན་དུ་ད་དེ་མ་དག་པ། དེ་སྤྱིར་བཏང་གི་ཡུལ་གྱི་ཁྱད་པར་འདྲ་པོ་རེད་ལ། དེ་ནས་དག་པ་སངས་རྒྱས་ཀྱི་སྐུ་ཆུང་ཆུང་ཞིག་ལ། དེ་ནས་དེ་ཡང་སངས་རྒྱས་ཀྱི་སྐུ་ཡིན་པ་ལ་དད་པ་དང་མོས་གུས་སྐྱེས་པ་འདྲ་པོ་ཡང་མ་ཡིན་པ། གནས་སྐབས་སངས་རྒྱས་ཀྱི་སྐུ་དེ་མ་བརྗེད་པ་ཙམ། དེ་ནས་དབུ་དང་ཞབས་དང་ཕྱག་ལ་སོགས་པ་དེ་ཚོ་ལ་དམིགས་བསལ་གྱི་བསམ་པ་མ་ཡིན་པ། ཐད་ཀར་ལ་མིག་གིས་སངས་རྒྱས་ཀྱི་སྐུ་དེ་མཇལ། ཡིད་ཀྱིས་ཀྱང་སངས་རྒྱས་ཀྱི་སྐུ་དེ་དྲན་ནས། དེ་ནས་དེ་ལ་ཧ་ཅང་སྒྲིམ་པ་ཡང་མ་ཡིན་པ། ཧ་ཅང་གློད་པ་ཡང་མ་ཡིན་པ། དེ་སངས་རྒྱས་ཀྱི་སྐུ་དེ་བརྗེད་སོང་བ་ཡང་མ་ཡིན་པ། ཡང་བསྒྲིམས་ནས་དཔེ་དེ་གི་དབྱིབས་དང་ཁ་དོག་ལ་སོགས་པ་ལ་བརྟག་དཔྱད་བྱེད་པ་ཡང་མ་ཡིན་པ། སངས་རྒྱས་ཀྱི་སྐུ་དེ་དྲན་ཙམ་ལ་དེ་སེམས་ཞི་བ་ལྷོད་པ་ལྟ་བུ་ལ་བསྒོམ་པ་ཡང་དེ་ཡང་སྐབས་སྐབས་ལ་ཕན་ཐོགས་པོ་འདྲ་པོ་ཡོད་རེད། དེ་ནས་ད་དེ་ལ་ད་ལྟ་དེ་གསུང་གི་ཡོད་རེད་ལ། ད་དེ་ལྟ་བུ་སྒོམ་པའི་སྐབས་སུ་ལ་ཡང་སྐབས་སྐབས་ལ་དེ་ཚེ་ཁ་ཤས་ལ་མིག་ཚ་འདྲ་པོ་དང་། དེ་ནས་མིག་མ་བདེ་བ་འདྲ་པོ་དེ་འདྲའི་ཚེ་ཕྱི་གི་ཡུལ་ལ་ལྟ་བའི་སྐབས་སུ་ལ། དེ་ནས་ཡང་སྐབས་སྐབས་ལ་མིག་གིས་གཉིད་མཐོང་བ་འདྲ་པོ་དེ་འདྲའི་ཡང་ཡོང་གི་ཡོད་རེད་ལ། དེ་ནས་དེ་ལ་དམིགས་བསལ་གྱི་ག་རེ་རེད་ཟེར་ན་དེ་ཚེ་སྒྲིམ་དྲགས་པ་འདྲ་པོ་ཡིན་པའི་ཕྱིར་ན། དེ་ནས་མིག་གིས་མཐོང་ཙམ་མ་གཏོགས་དམིགས་བསལ་གྱི་དེ་ལ་བསྒྲིམས་ནས་ལྟ་བ་མ་ཡིན་པ། དེ་ནས་དེ་བཞིན་དུ་ལ་ཡང་ཅིག་ད་ལྟ་གཉིས་སུ་མཐོང་བ་འདྲ་པོ་བྱུང་ན་ཡང་དེ་ལ་སེམས་པ་ལྷོད་དེ་བཞག་ནས་གཉིས་སུ་མཐོང་བ་དེ་ཕར་ཐད་ཀར་ལ་ལྟ་བ་མ་གཏོགས་དམིགས་བསལ་གྱི་ཡིན་གཅིག་མིན་གཅིག་དེ་ནས་དེ་ལ་བཅོས་བསྒྱུར་མ་བྱས་པ་སྒོམ་པ་མ་ཡིན་པ། ད་དེ་འདྲའི་ཚེ་ལྷོད་དེ་སྒོམ་ན་དེ་ཡོང་གི་ཡོད་རེད་ལ། དེ་ནས་ནང་དུ་སེམས་འཛིན་པ་འདྲ་པོ་ཅིག་ཡིན་ན། ནང་དུ་སེམས་འཛིན་པ་དེ་ད་ང་རང་ཚོ་གི་སེམས་དེ་ད་ལྟ་སེམས་གསལ་རིག་གི་ངོ་བོ་རྣམ་རྟོག་མེད་པ་ཞི་བ་འདྲ་པོ་ཅིག་གི་ངང་ལ། ད་ལྟ་གོང་དུ་ཞུས་པ་བཞིན་དུ་ཕྲ་རགས་རྟོག་པའི་རྦ་རླབས་རང་སར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས་པ་དེ། ཚིག་ད་དེ་ད་ལྟ་དྲན་པ་དང་ཤེས་བཞིན་གཉིས་ཀྱི་དེ་ཚིག་སྐྱོང་ནས་གནས་པ། ཞི་བའི་གི་ངང་ལ་གནས་པ། དེ་ནི་དེ་ལ་ཡང་རྣམ་རྟོག་འདྲ་པོ་ཅིག་སྐྱེས་ན་ཡང་རྣམ་རྟོག་དེ་ཡག་པོ་རེད་བསམ་ནས་དེ་རྗེས་སུ་འབྲང་བ་ཡང་མ་ཡིན་པ། སྡུག་པོ་རེད་བསམ་ནས་དེ་ལ་བཀག་འགོག་བྱེད་པ་ནང་བཞིན་ཡང་མ་ཡིན་པ། ཁོ་དེ་ག་ཟེ་ལྷོད་དེ་བཞག་ནས་ཡང་བསྐྱར་དུ་སྒོམ་གྱི་སྟེང་ལ་བཞག་ནས་སྒོམ་པ་ལྟ་བུ་ཅིག་ལ། ད་དེ་འདྲའི་ཟིན་དེ་ནང་དུ་མཉམ་པར་འཇོག་པ། དེ་ནས་ད་དེ་ལ་དགོས་པ་ག་རེ་ཡོད་རེད་ཟེར་ན། ད་ང་རང་ཚོ་མ་གཅིག་ལབ་ཀྱི་སྒྲོན་མ་གིས་གསུངས་ན། དེ་ནས་ལུས་གནད་རྩ་བཞི་གློད་པ་གཅེས་གསུངས་ཡོད་རེད་ལ། དེ་ནས་སེམས་གནད་འདུ་ཤེས་བཤིག་པ་གཅེས་གསུངས་ཡོད་རེད་ལ། ལུས་ཀྱི་གནད་དེ་ག་འདྲས་ཅིག་རེད་ཟེར་ན། དེ་ནས་དེ་ཚེ་སྤྱིར་བཏང་གི་ལུས་རྣམ་སྣང་གི་ཆོས་བདུན་བཅའ་གི་རེད། བཅའ་གི་རེད་དེ། ཡིན་ན་ཡང་དེ་ནས་ལུས་རྣམ་སྣང་གི་ཆོས་བདུན་བཅའ་བ་ཙམ་མ་གཏོགས། དེ་ནས་དེའི་ལུས་ཀྱི་རྩ་དེ་ཚོ་བསྒྲིམས་བཞག་པ་འདྲ་པོ་དང་། དེ་ནས་དམར་སེར་དེ་ཚོ་བསྒྲིམས་བཞག་པ་འདྲ་པོ་མ་ཡིན་པ། ལྷོད་ནས་སྒོམ་པ། དེ་ནས་ལུས་པོ་དེ་ལྷོད་ཤིག་གེ་བཞག་པ་ཅིག་ལ། ལུས་གནད་རྩ་བཞི་གློད་པ་གཅེས། དེ་གལ་ཆེན་པོ་རེད། དེ་ནས་སེམས་དེ་དེ་ཚེ་གནས་ནས་བསྒྲིམས་ཡོང་སྐབས་སུ་ལ། དེ་ནས་ལུས་དེ་བསྒྲིམས་ཡོང་གི་རེད་ལ། དེ་ནས་དེ་མ་ཡིན་པ་ལུས་དེ་གློད་པ་འདྲ་པོ་ཅིག་གི་ངང་ནས་སྒོམ་ན་ཡག་པོ་ཡོང་གི་རེད་ལ། སེམས་གནད་འདུ་ཤེས་བཤིག་པ་གཅེས་གསུངས་ནས་རེད་ལ། སེམས་ཀྱི་གནད་དེ་ལ་ཡང་ང་རང་ཚོ་དྲན་པ་དང་ཤེས་བཞིན་བསྟེན་པའི་སྐབས་སུ་ལ་དེ་ཚེ་བསྒྲིམས་ཡོང་གི་ཡོད་རེད་ལ། བསྒྲིམས་པ་མ་ཡིན་པ་གློད་དེ། དེ་ནི་དྲན་པ་དང་ཤེས་བཞིན་གཉིས་ཀྱིས་བཏང་བཞག་གི་ཡོད་རེད་པས་ཟེར་ན། དྲན་པ་དང་ཤེས་བཞིན་གཉིས་ཀྱིས་བཏང་ཉན་གི་མ་རེད་དེ། ཡིན་ན་ཡང་དེའི་ངང་དུ་སེམས་པ་དེ་དཔེ་བསྒྲིམས་ནས་བཙིར་བཞག་པ་འདྲ་པོ་མ་ཡིན་པ། སེམས་དེ་གློད་ནས་འདུ་ཤེས་བཤིག་ཟེར་ན། དེ་ཁོ་ད་ག་སེ་གློད་ནས་ཕར་གཡུག་བཞག་པ་འདྲ་པོ་ཅིག་གི་ངང་ལ་མཉམ་པར་བཞག་དེ་ནས་དེས་སེམས་མ་ཟིན་པ་ཟིན་པར་བྱེད་པ་རེད་ལ། དེ་ནས་དེ་རིང་དེ་ཙམ་ཞུ་ནི་མ་རེད།